རེད་ད། ས་ཆ་ཟིག་ཟེར་ད་ཆོག་གི། དེ་ས་ཆ་ཟིག་ན་རྒྱལ་བོ་ཟིག་ཡོད་ནི་རེད། རྒྱལ་བོ་དེ་ད་བུ་ཟིག་ག་ད་ཧོ་སར་བསྟན་པ་ཟེར་ནི་བུ་ཟིག་སྐྱེས་དོན་རེད། དེ་གི་ད་ཧོ་སར་བསྟན་པ་ལོ་2་གི་ཐོག་གི་ད་ཁུ་སོང་ནས་ཁུ་གི་ཨེན་ཆོ་ལ་ད་འུ་ཟོ་འཇི་ན་ཕྱག་མོ་ཟིག་ད་ཟིག་ཟིག་ད་ཁོ་ནུ་མོ་བུ་ཟིག་སྐྱེས་དོན་ཟིག་ཟིག་བཤད་ད། དེ་ད་ཁྱེད་བུ་ལོ་50་གི་ད་ཁྱེད་བཙུན་མོ་ཤི་བཅུག་གི། ཤི་སོང་ན་ད་ཁྱེད་དཀའ་མོ་ནག་ད་མི་ཉན། དཀའ་མོ་ནག་དེ་བཏང་ན་ད་ཁྱེད་བུ་ད་དགྲ་ཟིག་དགག་པའི་སྐྱེ་ཟིག་ལོང་བ་དེ་ཟིག་ནི་རེད། དེ་གི་ད་རྒྱལ་བོ་གི་ར་བཙུན་མོ་ཤི་སོང་ནི་རེད། བུ་ལོ་50་གི་ད། ད་བུ་ལོ་15་བུད་དོན་རེད། 15་བུད་དོན་ནས་རང་གི་བུ་འདི་སུ་ཟིག་གི་དགྲ་ཡོང་ཐུག་རྒྱུ་རེད། ད་ལག་ཆགས་བཏང་ཟིག་ཟིག་ད་ཁུ་དཀའ་མོ་ནག་དེ་ནི་རེད། དཀའ་མོ་ནག་དེ་ནི་ད་དཀའ་མོ་ནག་ན་ད་བུ་མོ་ཟིག་ཡག་ས་ཡག་ས་ཟིག་ཡོད་ནི་རེད། དེ་གི་ད་ཁུ་རྒྱལ་བོ་སོང་ནས་ད་བུ་མོ་དེ་ཁ་ལོན་ད་ཁྱོད་ཀྱི་བཙུན་མོ་ཤེས་ཐོབ་པ་ཟིག་ད་ཁུ་དགའ་བཏང་ཟིག་བུ་མོ་འདྲེ་མོ་ཡིན་ནི་རེད། འདྲེ་མོ་ཨ་ལགས་ལང་ཀ་འདྲི་ཅིག་མདུན་གི་ད་འདྲེ་མོ་རྩ་ཡ་ཟིག་ཤོར་རེ་ད་བུ་གི་དེ་ཡོང་སྡོད་ནི་དེ་ཡིན་ནི་རེད། དེ་གི་ཡང་ད་ཁུ་གི་ལོ་གཅིག་ར་གཉིས་དེ་ད་བུ་གི་ལས་ཀ་ཧྲ་ལ་ལས་ལས་ད་ཁུ་གི་སྐུ་གཡོག་ཧྲ་ལ་ལས་འདྲི་བཏང་ཟིག་དེ་གི་ད་ཧོ་སར་བསྟན་པ་ད་ལོ་15་བུད་བཏང་ཟིག 15་ད་16་ན་ཟིག་བུད་བཏང་ཟིག་ད་ཁུ་ཀ་དག་བཏང་ཟིག་ཁུ་ཀ་དག་ད་ཁུ་གི་ཁྱི་ན་ཁྱག་བཟུང་དེ་ད་ཁྱག་གཅིག་གི་དེ་བཏང་ཟིག་ད་རྒྱལ་བོ་ལྕགས་སོང་ནས་ད་ཁྱོད་ཅི་བཏང་ཟིག་ནས་ཟེར་ན་ད། ད་ངས་ཡ་མི་ཤེས་གི་སོང་ཨེན་ཆོ་ཅིག་ཤི་ར་ཟིན། ཨེན་ཆོ་ལ་ཤི་ནས་ཨེན་ཆོ་ཁོ་བཙུན་མོ་ཁ་ན་ཚིག་བཙུགས་གི། ཚིག་དེ་མ་བུ་ན་ད་བཙུན་མོ་དྲག་རྒྱུ་མི་འདའ། ད་དེ་མི་འདའ་བཙུན་མོ་དྲག་རྒྱུ་མ་རེད་ད་ཟེར་བཏང་ཟིག་ད་ཕྱིར་ར་འོང་ནས་ད་ཁུ་གི་ཐིག་ད་བཙུན་མོ་ཤི་ནི་རེད། ད་ཁོའི་ཚིག་འདི་གི་ཧ་གི་ཁྱེད་དོན་ཅན་འདི་སྒྲུབ་ན་ད་ངས་ཁྱེད་གི་ཁྱེད་མགོ་ཁུར་རེ་ད་ཁས་ལེན་དགོས་ཟེར་བཏང་ཟིག་ད་རྒྱལ་བོ་གི་ཡ་ཟིག་ད་ཁྱེད་མགོ་ཁུར་རེ་ཁས་བླངས་བཏང་ཟིག་ད་ཁྱེད་ཧོ་སར་བསྟན་པ་ད། གན་གི་སྲིན་པོའི་ཡུལ་ན་ད་མེ་ཏོག་བུ་མོ་ཤ་ནེ་ཟི་ནེ་ཟི་ཡོད། དེ་གི་ལག་གི་སྨན་ལེན་གི་མ་སོང་ན་ད་བུ་གི་ང་ད་ཚོ་དྲག་རྒྱུ་མ་རེད་ཟེར་བཏང་ཟིག་ད་རྒྱལ་བོ་གི་རྫོང་ཟི་རྒྱུ་སྲིན་པོའི་ཡུལ་རྫོང་གི་ནི་མི་རྫོང་ཟི་རྒྱུ་བཙུན་མོ་གི་དེ་ཁུ་གི་ཁས་བླངས་གཏན་གཅིག་བཏང་ཟིག་ད་བཟང་བཏང་ཟིག་བཟང་ཡ་ར་སོང་ནི་རེད། ར་སོང་ནས་ད་ཀླུ་ཟླ་བ་དཀར་རོ་ཀླུ་ཟླ་བ་ནག་པོ་གཉིས་ཀ་འགྲིག་གི་མེད་ལ་ད་བུ་གི་ས་ཚོད་རྒྱལ་ལས་གདོང་རིས་གོ་གི། ད་ཁུ་གི་དེ་བུ་གི་ས་ཚོད་ཁུ་གི་དེ་གཟི་བྱེད་བཏང་ནས་ཀླུ་ཟླ་བ་དཀར་རོ་ཧྲི་ལ་ཧང་བཏང་ནས་ཀླུ་ཟླ་བ་ནག་པོ་ཉི་ན་ཧང་བཏང་ནས་ཁུ་གཉིས་གི་བེ་ར་ས་རྟགས་བརྒྱད་བཏང་ནས་ད་འགྲིག་མ་གཅིག་བཏང་ད་ཁ་བུད་སོང་ཟིག་དེ་ག་ར་སོང་ནས་ཧ་ར་སོང་ནས་ད་ཁུ་ག་ད་སྲིན་པོ་ཡུལ་ཐོན་གོ་ནི། ད་སྲིན་པོ་ཡུལ་གོ་གི་ལན་སྲུང་ད་ཨ་ཡེ་ཟིག་ག་ད་རྩ་ཡ་ཟིག་ནི་ར། དེ་གི་ད་ཁ་དེ་བུད་སོང་ཟིག་ད་བུ་མོ་ཧོ་སར་བསྟན་པ་ཁྱོད་གང་ཟིག་གི་ཐོན་བཏང་ནས་ཁ་སི་ན་མེད་ཚ་ཟིག་ད་ཨ་ཡེ་ཡོད་གི་ལྟ་གི་ཁེན་ཆག་ན་འཇི་ནས་ད་ཁུ་གི་ཤི་གི་ཡོད་གི་ཨ་ཡེ་གི་ད་བུ་གི་ཁུ་ག་བླ་མ་ཆེན་པོ་ཡི་བཏང་ཟིག་ད་དགོང་མོ་ཁུ་ཨ་ཡེ་ཚ་ག་དེ་ལས་ད་ཨ་ཡེ་གི་ཁྱོད་ནང་ཀ་སྡོད་ལ་ད་ནང་ཉི་ད་སོང་། ནང་ཀ་ནང་ཉི་སོང་ད་ད་འདྲེ་མོ་དེ་གི་སྡོམ་པ་ཡ། ད་ཁྱོད་གི་ཆ་ནས་མ་གོ་བ་གི་སོ་ཐོག་ཟིག་གི་རྒྱག་ནི་ར་མེད་ད་ཟེར་བཏང་ཟིག་ད་ཁུ་ཨ་ཡེ་ཚ་གི་ཕྱི་ནང་ཀ་བསྡད་བཏང་ནས་ད་དེ་ཕྱི་ནང་ཀ་ད་ཁ་བུད་སོང་ཟིག་འཇུ་དེ་གི་ད་ཨ་ཡེ་གི་ཁུ་གི་ལག་སེ་ནང་ཀ་སྡུག་གི་ཟིག་བཞག་ནས་ད་ཁྱོད་སོང་འདྲ། ཨ་ལགས་ལང་ཀ་འདྲི་ཅི་ད་ཁོང་ཅན་ཟིག་གི་ནང་ན་མགོ་དེ་དགུ་ཅན་ཟིག་ད་ཞིག་གི་བསྡད་དེ་གི། མེ་ཏོག་བུ་མོ་ཤ་ནས་ཁྱོད་སོང་འདྲ་མཚོ་ཀ་ན་ཤི་གི་ཁོང་ཨ་ཟིག་གི་ན་ཞིག་ཡོད། དེ་གི་སྒོ་སྲུང་ད་ཁྱི་མོ་ང་ལ་མ་ཡིན་ཡོད། རང་ག་སྐྲག་གི་ཟིན་ན། སེ་ནག་གི་སྡུག་འདི་ཐ་ཧོང་བ་དང་མི་སྐྲག་གི་ཟིན་ན་རང་ག་ཅིག་སྟོན་ན་དོ་ར་ད་ཁྱི་མོ་ང་ལ་མ་ཡིན་ཁྱོད་མི་ཆ་དུ་ཟི་དང་ཟ་ཨ་ཡེ་གི། ཨ་ཡེ་ཨ་དེ་དེ་གི་ལན་གོ་ད་ལན་སྲུང་འདྲ་མོ་ཡིན་ད་ཟི། དེ་གི་ད་ཁི་ག་ད་སོང་ཟིག་སོང་ནས་ད་ཁ་མགོ་དེ་གཅིག་ཅན་པོ་ཐུག་བཏང་ཟིག་ཧ་ནི་གི་རྫ་ལ་མོ་ཟིག་ལས་ད་བསྡད་བཏང་ཟིག་ད་རྟ་ཞོན་ནས་ད་སོང་ཟིག་དེ་གི་ལས་སོང་ནས་མགོ་དེ་གསུམ་ཅན་པོ་ཐུག་བཏང་ཟིག་ཧ་ནི་གི་རྫ་ལ་མོ་རེ་ལས་བསྡད་བཏང་ཟིག་དེ་གི་ལས་སོང་ཁ་མགོ་དེ་ལྔ་ཅན་པོ་ཐུག་བཏང་ཟིག་ད་ལ་མོ་རེ་ལས་བསྡད་བཏང་ད་ཁ་ཨ་ལགས་ལང་ཀ་འདྲི་ཆུ་ད་ཁོང་ཅན་ཟིག་གི་ནང་ན་མགོ་དེ་དགུ་ལས་ད་བཞུགས་ཡོད་ནི་རེད། བུ་མོ་ཧོ་སར་བསྟན་པ་ཁྱོད་གང་གི་ཐོན་བཏང་ཟིག་ཨ་ལགས་ལང་ཀ་འདྲི་ཆུ་ཁྲི་གང་ཨེ་ར་བཞེངས་བཏང་ཟིག་ད་ཁུ་གི་འདི་མོ་འདི་མོ་ཟིག་ད་བཤད་བཏང་ཟིག་ད་བུ་གི་འདི་ཁ་ཁའི་ཨ་མ་གི་འདི་མོ་ཟིག་ནོ་ཁུ་ཨ་མ་བུ་གི་རྗེ་བཙུན་སྒྲོལ་མ། ད་ངས་རྗེ་བཙུན་སྒྲོལ་མ་དེ་གི་མྱིང་ཟིག་རྗེ་བཙུན་སྒྲོལ་མ་ཟིག་གི་སྤྲུལ་ཡིན་ནི་ར། ད་འདི་ཁ་ཁའི་ལས་ད་དཀའ་མོ་ནང་ན་ད་འདི་མོ་བུ་གི་བུ་མོ་ཨ་ཅེ་ཡག་མ་ཟོ་ལས་ད་ཨ་ཕ་གི་བཙུན་མོ་དེ་བླངས་ཏེ་ད་བུ་གི་ཁུ་ནས་ད་ཁའི་ནང་གི་ཆག་ཅིག་གི་ད་ག་ད་གི་ད་ང་མེ་ཏོག་བུ་མོ་ཤ་ནི་གི་ལག་གི་སྨན་ལེན་གི་འཇུག་དགོས་དེ་ཟིན། ཨོ་མོ་ངས་རྒྱལ་གི་གསང་མི་ཆེ་བ་ཅན་ཟིག་བུ་ཚོང་བ་ར་ད་ཡིན་རྒྱུ་ད་དེ་ཡིན་ད་ཟ་ངས་ག་སོང་ཤུགས་མེད་ལ་བསྡད་ཡོད། ཨ་ལགས་ལང་ཀ་འདྲི་ཅིག་གི་དེ་ཟིག་དང་ཟིག་དེ་གི་ད་ཨ་ལགས་ལང་ཀ་འདྲི་ཅིག་གི་ད་ཁི་ག་ད་མེ་ཏོག་བུ་མོ་ཤ་ནས་ཧར་ཀ་གི་སྒོ་ཁ་ཤེས་སོང་འདྲ་ད་གི་འགའ་ཧ་ནང་ན་ད་ཚུ་ཁ་ན་ཁ་ཞིག་འདུག་དེ་ཟིན། ད་སྒོ་དེ་ཤེས་ཡིན་རྒྱུ་ཅིག་ད་ཁྱི་མོ་ང་ལ་མ་ཉི་གི་ཁ་ཆ་ཅི་ཟིག་ཧ་ཐང་ཆ་ལང་ཟིག་དེ་གི་ད་ཁི་གི་སེ་ནག་གི་དེ་གི་དེ་ཅིག་བསྟན་ནས་བསྡད་དང་ཟིག་ཕྱིར་ར་སོང་ད་ཁྱི་མོ་ང་ལ་མ་ཉི་ག་ཉལ་དང་ཟིག་ད་ཁི་ག་མེ་ཏོག་བུ་མོ་ཤ་ནས་འདི་ན་བ་སོང་ན་ད་ཁི་གཉིས་ཀ་དགོང་མོ་བསྡད་ལས་ད་ནུབ་མོ་ནས་གོང་ཟིག་ག་ད་ མེ་ཏོག་མ་ཤ་ནི་གི་ད་ཧོ་སི་རི་བསྟན་པ་ཁྱོད་ཉ་ནོ་ཅན་པོ་མ་རེད། ཁྱོད་ལུང་བ་མགོ་དེ་དགུ་ཅན་པོ་སྲོག་ཉན་ན་གཅིག་སོང་འདྲ། ད་ཁི་ཆོ་སྡོམ་པ་ཁ་བཏང་ནི་རེད། ཁི་ཆོ་ལོ་ལོ་སི་མ་དྲན་གོ་མེད་དེ་ཟིན། དེ་གི་ད་ཁི་ག་ད་སོང་ནི་རེད། ད་ཁི་གི་ལག་ད་ད་ཅིག་སེ་ནག་གི་ཆེ་སྡུག་དེ་ཆེ་བཟུང་བ་སོང་། སོང་བ་ད་རང་ག་ལྕགས་གི་ཟིན་ན་སེ་ནག་གི་སྡུག་ཐ་ང་དང་མི་ལྕགས་གི་ཟིན་ན་སྟོན་ན་དང་དེ་ཟིན་རེད། ད་ཡ་ཟིག་ད་ཁ་སོང་ནི་རེད། སོང་ཡི་ད་མགོ་དེ་དགུ་ཅན་པོ་གི་ད་ཁ་ཚང་གི་མྱི་བཟང་ངོ་རྟ་བཟང་ངོ་མྱི་ཆེ་པོ་རྟ་ཆེ་པོ་གི་ཨ་ལག་ལང་ཀན་འདྲ་ཅན་འདང་གི་ནེ་ཐ་དེ་མ་གོ་མེ་ཏོག་གོ་མི་ཤ་ནི་འདང་གི་ནེ་ཐ། ད་འུ་ཆི་ཀ་ན་གོ་པ་ཆི་ཐན་གོ་ན་དེ་ཟིན་ད་གན་གི་མེ་ཏོག་གོ་མི་ཤ་ནི་ཆི་ཅི་ཆི་ཅི་རེད་དེ་ཟིན། དེ་ནང་གི་གཅིག་གི་ད་དེ་གོ་པ་ཁི་ཟ་མ་གོ་ཆོ། འུ་ཆི་ཆི་མོ་ང་ལི་མ་གཉིས་གི་ངི་ཚོ་ཧེ་ན་ཁ་ཆག་འཇིག་ག་དང་དེ་ཟིན། དེ་ད་རི་ཟི། ད་ཁི་ག་ཀ་ཡང་ཕྱི་རང་ཉ་དེ་ནི་ད་ཀ་ཡང་མེད་གི་འདི་ཡང་གི་ད་ཆི་མོ་ང་ལི་མ་གཉིས་གི་ཚོ་ཡང་ལྟར་འདྲ། ད་ཁི་གི་ད་ཅི་གི་སེ་ནག་གི་སྡུག་གི་དེ་གཅིག་བསྟན་དང་ཟིག་བསྟན་ནི་ད་ཆི་མོ་ང་ལི་མ་གཉིས་སོང་ཉ་ཡི་བསྡད་དང་ཟིག་དེ་གི་ཕྱི་ནང་ཁ་བསྡད་ནི་རེད། ཕྱི་ནང་ཁ་བསྡད་དང་ནི་ཕྱི་ནང་ཁའི་དགོང་མོ་ཡང་ནུབ་མོ་ཡང་དུས་ཚོད་དེ་ཡང་མེ་ཏོག་མི་ཤ་ནི་གི་ཡང་ཧོ་སི་རི་བསྟན་པ་ཁྱོད་ལུང་བ་སོང་མགོ་དེ་སུ་ཅན་པོ་སྲོག་ཉན་ན་སོང་འདྲ། ད་ཁི་ཆོ་ཅི་ཡི་གོ་གི་ཡང་ཁི་ཆོ་སེ་མ་ལོ་ལོ་དྲན་གོ་ནི་མ་རེད་ཟིན། ད་ཁ་སོང་ར་སོང་ནི་ཡང་། ད་མགོ་དེ་སུ་ཅན་པོ་ཅི་ལི་ད་ནང་ག་གཅིག་གི་ད། ད་མགོ་དེ་ང་ཅན་པོ་གི་དེ་ཆི་མོ་ང་ལི་མ་གཉིས་ངི་ན་ཧང་ནི་ར་ཆ་ཁ་མེད་ཉན་ཟིག་ད་འུ་ཆི་མྱི་མགོ་སྐམ་པོ་ཧེ་དི་ཚ་ར་ལུག་མགོ་སྐམ་པོ་འབའ་དི་ཚ་ཧེ་ན་ད་ར། ད་ཁི་ག་ལྕགས་ཡི་ཤི་ཇི་རི་ཤི་སོང་ན་འུ་ཆི་ཆ་ར་དང་དི་ཟི་དང་ཟི། དེ་ལྟ་རེད་ཟིན། ད་ཕྱི་རང་ནས་ཁུ་མེ་ཏོག་མི་ཤ་ནད་ཁ་ཡེ་ར་ཤི་ནི་རེད། ཤི་ན་ད་དེ་ཟོ་སྐྱོ་ནི་ཟོ་མ་རེད་ཟིག་ད་ཁུ་ལག་ཤི་ཀ་གི་ཕྲེང་བ་ཟིག་བཞག་ད་བཞག་དང་ཟིག་དེ་གི་ད་རང་ག་སོང་བ་ལྕགས་གི་ཟིན་ན་རྐང་བར་ཧོང་བ་དང་མི་ལྕགས་གི་ཟིན་ན་རང་གི་ཁྲོད་ན་སྡོད་ལ་དང་། ད་ཁ་ཉལ་སྡོད་ཅིག་ཡང་ཀ་ཡང་མ་ཀ་འདི་ཡང་གི་ད་འབྲི་མོ་གི་ཁྲི་ཁྲ་གི་ཡང་། དེ་ཧང་ཏོ་ཟིག་ཧང་ནི་ད་བོད་གི་མྱི་གི་མགོ་ལྐོག་སྐམ་པོ་ཟོ་ཧེ་དི་ཡི་གི་གི་ཁི་ཀ་ལག་བར། སོག་གི་མགོ་ལྐོག་སྐམ་པོ་ཟོ་ཧེ་དི་ཡི་གི་གི་ཁི་ཀ་ལག་བར་ཡང་ནི། ད་ཁི་གི་ཤི་ཁི་ཕྲེང་བ་དེ་ཟོ་གཅིག་འདྲེན་ནི་དེ་དང་ནི་ད་ཧ་ནི་ཤི་ར་བ་ཚང་དེ་ཡང་ཁི་ཅི་ཆུ་ཚ་མ་ཟིག་དེ་གི་ལས་ད་ཕྱི་རང་ནི་ར་ཕྱི་རང་ད་ཕྱི་ནང་ཀ་ང་མེ། ད་ཁི་ཉ་འཇུ་གོ་ནི་ར། ད་ནུབ་མོ་ཡང་དེ་གི་དུས་ཚོད་དེ་ཡང་ཧོ་སར་བསྟན་པ་ཁྱོད་ལུང་བ་མགོ་དེ་གཅིག་ཆེན་པོ་སྲོག་ཉན་ན་སོང་འདྲ། ད་འུ་ཉ་དགག་བའི་སྐྱེ་བཟོ་ཡོང་རྒྱུ་ཁྲིག་ཁྲིག་མེད་ཡེ་དེ་ཟིན་ནི་ར། དེ་གི་ད་ཁི་ག་སོང་ནི་ར་སོང་རྒྱུ་གི་ད་མགོ་དེ་གཅིག་ཆེན་པོ་གི་ད་མགོ་དེ་ང་ཆེན་པོ་གི་ཆི་མོ་ང་ལི་མ་གཉིས་གི་ང་ན་ཧང་ཟིག་དེ་གི་མ་ཆི་ཟིག་མགོ་དེ་སུ་ཆེན་པོ་གི་མྱི་མགོ་སྐམ་པོ་ཧེ་དི་ཚ་ར་ལུག་མགོ་སྐམ་པོ་འབའ་དི་ཚ་ཧང་ཟིག་དེ་གི་མ་ཆི་ཟིག་ད་གན་ན་བཀོད་པ་ཆི་ཟིག་འཐེན་ན་ད་འུ་ཆོ་བཀོད་པ་མེད་གི་ནང་ཀ་ང་མེ་མེ་ཏོག་གོང་ཤར་ནས་ཆི་ལས་འཇུ་རྒྱུ་རེད་མོ་ཟིག་ད་ཡ་ཀི་རི་མ་ཀ་བཞག་མ་ཀི་རི་ཡ་ཀ་བཞག་ཆོ་ང་འུ་ཆི་ལེན་གོ་སྐྱོ་ལ་དང་ཁི་ཉ་གང་གི་འཇུ་རྒྱུ་ཟིག་དེ་རི་ཟིག་ད་ཡ་ཀ་རི་མ་ཀ་རྒྱ་ཡི་མ་ཀ་རི་ཡ་ཀ་རྒྱ་ཡི་ལེན་བྱེད་དང་ཟིག་དེ་གི་ད་ད་མེ་ཏོག་གོ་མི་ཤ་ནས་ཁི་ཉ་ལེན་མ་ཆི་ནི་ད་ཧོ་སར་ཐམ་པ་ལག་ད་ཅིག་རི་ཞིག་གི་ཕྲེང་བ་བཟུང་ནས་མེ་ཏོག་གོ་མི་ཤ་ནི་གི་ལག་སེ་ནག་གི་བམ་པ་བཟུང་ནས་ད་ཁི་ཉ་ལེན་མ་ཆི་དང་ཟིག་ཡ་ཧོ་སར་བསྟན་པ་ད་ལན་ཆད་བཏང་ཟིག་མོ། ད་ཁྱེད་དེ་ན་ཆི་མོ་ཟིག་རེད་ཟེར། མེ་ཏོག་མོ་ཤ་ནི་ག་འདི་ད་ཡ་ཀ་རི་རི་ཟིག་ནས་ཤི་ཀ་ཕྲེང་གཅིག་རྒྱ་ཡ་རི་ཡ་ཀ་ཡིག་ཡང་བཏང་ཟིག་དེ་ན་ད་འདི་མ་ཀ་རི་འཛི་ར་ཟིག་སེ་ནག་གི་བམ་པ་གཅིག་རྒྱ་ཡ་མ་ཀ་ཡིག་ཡང་བཏང་ཟིག་ད་ཁི་ཉ་བུ་ལང་ཟིག་ད་ལི་ད་ཀ་རུ་ངི་ན་ལི་དོ་ནི་ད་ཅི་སེ་བ་ལི་ཁི་ཉི་ངི་ན་ད་སོང་ནི་སོང་ནི་ལི་ད་ཀ་རུ་འུ་མོ་ཟིག་ནི་ར། ད་ཨ་ཕ་མ་གཉིས་ངུ་ཟུ་ར་འདི་གཉིས་ཛ་འཇོ་ཅན། ད་ཨ་ཕ་མ་གཉིས་སྐུག་ནི་ར་འུ་མོ་འུ་ཀྲོ་འདི་སེ་མ་དྲན་གྱི་མང་ནས་མྱི་ཟིག་རིག་རིག་གཉིས་ཀ་ཛ་འཇོ་ཅན་ནོ་ཆི་ཟིག་བཤད་ད་ཅན། ད་མེ་ཏོག་གོ་མོ་ཤ་ནས་འཇོ་ཞིག་འཇོ་ཞིག་འུ་མོ་སེ་མ་དྲན་ནོ་ར་འུ་མོ་ཁུ་རུ་ར་འདུག་པ་དོག་ཧྲི་ལ་དང་དེ་ཟིན་ར། ད་ཁ་སེ་བྲེ་ཚལ་ལས་ངོ་ཧྲི་ང་ཚལ་ལས་ད་བཟང་བ་ཡིན་ནོ། ད་མེ་ཏོག་གོ་མོ་ཤ་ནི་གི་ཟེ། འདི་མོ་ཟིག་ཆེ་ཇོ་ངི་ཆོ་ས་ཁ་ཐག་རིང་གི་ངི་ཆོ་ཆེ་རེ་བ་ཇི་མ་ར། མཛོ་གང་གི་ཨ་ནན་གི་འུ་ཅུ་ཀ་ཅིག་ཤི་ན་དང་འུ་མོ་རྫོང་ང་ཐུ་ནི་ད་ཇོ་གི་ཡ་ད་གི་ད་ལྟ་ཉན་ནི་ཟི་ད་མི་འདའ་ར་ར་ད་ཆི་ན་ཡིན་ཟི་ད་ལང་ཤིན་ཏང་ཟི་འུ་མོ་ལག་བཞག་ཏང་ཟི། དེ་གི་ཅོ་ར་ཡོང་ནི་ར་ལི་ད་ནི་ཁོ་ངི་ན་བ་ལི་ཡང་ཅི་སེ་བ་ལི་དོ་ནི་ར། ཡང་དེ་སོང་ནི་ར་དེ་སོང་ནི་ཡང་། དེ་བུ་མོ་ཟ་ཁར་སོ་ནི་ར། ཡང་ཨ་ཕ་ངུ་ཟུ་ར་འདི་ཆི་འགྲོ་ག་འཇོ་རྒྱུ་ཟིན། ཡང་ཨ་ཕ་སྐུག་ནི་ར་ཨ་ཕ་མི་གཉིས་ཀ་དེ་གི་ད་ཡང་ཁུ་གི་འཇོ་གི་ཞིག་ཡང་བུ་མོ་ཁུར་མོ་གི་འདུག་པ་ཧྲི་ལ་དང་འཇོ་གི་ཞིག་ཟིན་དེ་ནི་ར། ད་བུ་མོ་ཡང་སེ་བྲེ་ཚལ་ལས་ངོ་ཧྲི་ང་ཚལ་ལས་བཟུང་བ་ནི་ར། དེ་དང་ན་ད་འདི་མོ་ཟིག་བ་གི་ཆེ་ཇོ་གི་ས་ཁ་ཐག་རིང་ཡི་ཀ་གི་ཚང་གི་མཛོ་གང་གི་གནས་གི་ར་བོ། ནག་ནོག་གི་ད་བུ་མོ་བཟུང་བ་ཅིག་ཤི་ན་དང་ཟིན། ཡ་ད་དེ་ད་ལྟ་ཉན་ནི་ཟིག་མི་འདྲ་ད་ཆི་ན་ཡིན་ཟིག་ཡ་དེ་ཤིན་ཏང་ཟིག་ད་ཁུ་ཅོ་ཡོང་ནི་ར་ཡོང་ནི་ད་འུ་རང་ནི་ད་ཨ་མ་གི་ད་བུ་གི་སེམས་ཅན་གཉིས་ཀ་ཆི་ནི་ཚེ་རེད་ད་ཨ་ཕ་ད་ཚེ་ཚེ་ན་ཅི་འུ་ཙ་ལ་པ་ལ་ཡོད་ལེ་ཅི་ཙོག་ཐུག་གི་ཅི་གི་ཡང་སོང་མི་ཆ་ཡ་ཆག་འཇལ་ལེ་ཡང་ཉ་ས་ཟིག་ཨ་ཕ་ཤི་ནི་མ་ཤི་ཐེ་ཐེ་དོ་ནི་ར། ད་བོད་གི་རུ་ཟོ་ཁྱེར་ཡོང་ནས་ད་བོད་གི་རྒྱལ་བོ་གི་ཕོ་བྲང་ན་བོད་གི་ཁུ་གི་དང་ཤིང་འདྲ་མ་བརྩིགས་ཡེ། ད་ཨ་ཡེ་ཟིག་ག་ད་འུ་ཆོ་འདྲ་མ་ལྔ་དྲུག་ཙིག་ད་ལྷག་སྡོད་ནི་རེད། ད་དེ་རིང་ད་ཧོ་སར་དམ་པ་འདི་ཟོ་ར་ཅིག་ན་ཡོང་གོ་གོ་གི། དེ་རིང་ཉི་མ་འདི་ཆི་ཟིག་དྲོ་གི། དེ་རིང་འུ་ཆོ་སེམས་འདི་ཆི་ཟིག་སྐྱིད་གི་ཟེར་ནས་ཨ་ཡེ་ཆོས་དེ་ག་ཁ་བརྡ་ཡེད་ནི་རེད། དེ་གི་ད་ཁུ་གི་ཨ་མ་ད་ཡི་གེ་བསྐུར་ནི་རེད། ད་བོད་གི་འདི་ར་ངའི་ཨ་མ་ཁྱེར་ཡོང་གི་ཡོད། ཨ་མ་ཁྱོད་ངའི་སྔུན་ན་ཅིག་ཤོག་ཟེར་ནས། ང་དགོན་པ་ཟིག་ག་དགོན་ཆེན་ཟིག་མེད་ན་བོད་གི་ཡོང་མི་ཐུབ་གི་ཟེར་ནས། ད་བོད་གི་ས་ཆ་ལོང་ད་ས་སྟོང་ནག་ནག་ནི། དེ་གི་ད་ཁུ་གི་སེ་ནག་གི་བུམ་པ་ཐང་གཅིག་འཇོག་ཅིག་ད་བོད་གི་དགོན་པ་ཟིག་བཟོ་ཆ་ཅོག་སི་ད་ས་ཆ་དེ་དགོན་པ་ལོག་སོང་ནི་རེད། ཨ་མ་ཁྱེད་དེ་གི་ལྟོས་ར་དགོན་པ་རིག་ག་ན་ད་ཁྱོད་ཤོག་ཟེར་ནི། ང་ཚོ་བོད་གི་རྩ་ཡ་ཟིག་མེད་ན་ཡོང་མི་ཐུབ་གི་ཟེར་ནི། རོགས་ནག་ནོ་ལི་ད་ནག་ཁོ་མི་གོ་རོགས་ནག་ནོ་ཐང་གཅིག་གཏོང་ཅིག་བོད་གི་ས་ཆ་ལོང་ང་ཚོ་ཟོ་ནག་མེར་སེ་ཡོད་ཐོན་ནི་རེད། དེ་གི་ཡང་ཨ་མ་ཁྱོད་ཤོག་ཟེར་ནས་ཡང་ཁུ་བས་ནི་རེད། དེ་གི་ཁོ་བོད་གི་ནག་རྩ་ཡ་ཟིག་མེད་ན་ཡོང་མི་ཐུབ་གི་ཟེར་ནི། ད་ལི་ད་ཀ་རུ་གོ་མི་གོ་འུ་ཆོ་ནི་མ་གཅིག་སོང་ཅིག་གི་བོད་གི་ས་ཆ་ཧྲི་བ་ནག་གི་ལོག་སོང་ཟིག་དེ་གི་ད་ཁུ་བ་ལང་ཟིག་ད་བོད་གི་ཡ་གི་ཆོ་མ་ཀ་ཟིག་ནི་མ་ཀི་ཆོ་ཡ་ཀ་ཟིག་ནི་ནི་མ་ཟོ་ཁྲག་ག་ཧང་ནི་ད་ཐོན་ཐོན་ཟིག་ད་ཁུ་ག་དེ་གི་ད་ཁུ་ཅི་དེ་ལས་སོང་ནས་དགོན་པ་ན་བྲོས་སོང་ཟིག་མེ་ཏོག་མི་ཁ་ནས་བུམ་པ་ལང་ཏོག་པོ་ཡང་ས་སྟོང་གི་ལོག་སོང་ཟིག་དེ་གི་ཁུ་ག་ཚོ་ན་བྲོས་སོང་ཟིག་ལི་ད་ནག་ཁོ་གོ་མོ་གི་ར་གོ་ལང་ཏོག་པོ་ཡང་ཚོ་མེད་སོང་ཟིག་ཁུ་ནག་གི་ན་བྲོས་སོང་ཟིག་ལི་ད་ཀ་རུ་གོ་བུ་མོ་གི་འུ་ཆོ་ལང་ཏོག་པོ་ཡང་ནག་མེད་ལ་ད་ཁུ་ཅི་བས་དེ་གི་བཟུང་ནས་ཁུ་བསད་བཏང་ནས་ད་ཐོག་ཆོད་དུ་ནག་ཁོ་ཟིག་བཞེངས་བཏང་ནས། ད་མེ་ཏོག་མི་ཤ་ནི་གི་ད་ཆི་ཉ་ཆི་ཉིག་ཡོད་སོང་། ཆི་ཉ་ངི་ཉིག་ད་དེ་ལས་སོང་ནས་ཆི་ཉ་བོད་གི་འདུག་ས་བོར་མ་རེད། ད་ཆི་ཉིག་ཡོད་སོང་ཟིག་ད་ཁི་ཉིག་གི་འུ་ཆོ་ར་ར་གོ་ཉིག་ག་ཁི་ཉ་ཤི་ར་ཁྱེར་རེ། ད་ཁི་ཉིག་ཡོད་ཙང་ད་ཁི་ཉ་ཡོང་ནི་རེད། ཡོང་ཅིག་གི་ད་ཨ་ཡེ་ཟིག་ག་ཆ་ཙི། ད་མི་འདའ་ད་བོད་གི་ས་ཆ་དེ་ད་ཆེས་ཚད་སོང་ནི་རེད། དེ་གི་ད་ཨ་ཕ་ཤི་ནི་མ་ཤི་ནི་འདྲ་མ་སོན་ནི་མ་སོན་འདྲ་མ་ཟིག་ད་ཕོ་བྲང་ན་ད་བསྡད་དེ་ནི་རེད། ད་ང་ལ་ད་ང་ཧོ་སར་དམ་པ་ཡིན་ན་ད་ཧོ་སར་དམ་པ་ཟིག་ད་ཡོང་རྒྱུ་ཡེ། ང་ངའི་སྲིན་པོའི་ཡོ་སྐྱ་ཡི་བཞག་ནི་རེད་ཟེར་ནི་དེ་ནི་ད་ཡིན་ཟེར་ནི་དེ་ཤ་སྐད་ལས་ད་འདི་ཤ་བོད་གི་སྐད་བཏང་ཟིག་ད་ཁི་གཉིས་གི་ནང་དུ་གི་རུ་དུ་གི་བཟོ་བོད་གི་དེ་ཤ་ད་ད་ཧ་ནི་ཅིག་སྐྱེ་ལས། ད་ཨ་ཕ་གི་བདག་རྩེ་ལས་ད་ས་ཆ་དེ་བོད་གི་བདེ་སྐྱིད་ཕྱིར་ར་མཛོད་ནས་ད་དེ་ཤ་བསྡད་བཏང་ཟིག་ད་དེ་རེད། ཧྲ་ག་ཤི་གི་ཧྲ་ནི་རེད་ཨ་རེད། མོ་དེ་ཡུལ་ནི་རེད་ཡེ། ད་རང་གི་འདི་ཆེ་ར་སོ། ད་ཟ་གི་དེ་རེད་ན་ང་ཚོ་དེ་གི་ཧོ་ཉར་མར་གོ་སྐད་ཚུགས་བཅུག་ད།